བཀྲ་ཤིས་བདེ་ལེགས། ཨ་ནི་ངས་ང་ཚོ་གི་བོད་ཀྱི་དཔེ་མཛོད་འཛིན་སྐྱོང་མ་ལག་ཟེར་བ་གི་མཉེན་ཆས། TLMS ཟེར་བ་དེ་གི་མཉེན་ཆས་དེ་ང་ཚོ་གི་ད་འབྲེལ་ཡོད་ཀྱི་དཔེ་མཛོད་རེ་རེ་ལ་ཨ་ནི་ངོ་བཤུས་རེ་རེ་བྱས་ནས་ད་རེ་རེ་སྤྲད་དགོས་ཀྱི་ཡོད་རེད་བ། དེ་འདྲ་ཡིན་ན་ད་དེ་ངོ་བཤུས་བྱེད་ཐེངས་ཀྱི་མཚམས་ནས་ངོ་སྤྲོད་བྱེད་ཀྱི་ཡིན། དང་པོ་དེ་ང་ཚོ་གི་appsheet.com ཟེར་བ་དེ་དེ་ང་ཚོ་གི་དྲ་ཚིགས་དེ་སྒོ་ཕྱེ་དགོས་ཀྱི་ཡོད་རེད། ཨ་ནི་དེ་appsheet.com གྱི་ཨ་ནི་ད་Get Start ཟེར་ཡ་ཅིག་འདུག་འོ་དེ་ལ་ནི་དེ་ནི་ང་ཚོ་གི་Gmail མཉམ་དུ་སྒོ་ཕྱེ་གི་ཡོད་ཡིན་ན་སོ་སོ་གི་Gmail གི་ཐོག་ནས། དེ་ཅི་དེ་ནི་ད་ང་ཡིན་ཟིག་གི་འདི་ངའི་Gmail འདི་ར་འདུག་དེ་ཅི་དེ་ནི་མུ་མཐུད་ནས་ཟེར་བ་དེ་ནི་ཨ་ནི་ད་དེ་ལ་འགྲིག་གི་རེད་ཟེར་ཆོག་མཆན་འདྲ་སྤྲད་པ་ཡིན་ན་དེ་ནི་ང་ཚོ་གི་མཉེན་ཆས་ཡོད་ས་གི་ས་ཆ་དེ་ནང་ལ་སླེབས་ཡོང་གི་འདུག་འོ་དེ་ཅི་དེ་ནི་མཉེན་ཆས་རིགས་མང་པོ་ཅིག་ཡོད་པའི་ནང་ནས་ད་སོ་སོ་གི་གང་དགོས་པ་དེ་སོ་སོ་གི་ངེས་དགོས་ཀྱི་ཡོད་རེད། དེ་ང་ཚོ་གི་མཉེན་ཆས་ཨ་མ་དེ་ཟེར་དགོས་ར་དེ་ངོ་བཤུས་བྱེད་དགོས་ཀྱི་ཡོད་ར། དེ་ཅི་དེ་ལ་འདིའི་ཚགས་སོ་འདི་ལ་ནས་ཡིན་ན་དེ་ནི་ཁོ་པི་ད་སུབ་དགོས་ཀྱི་ཡོད་པ་ཡིན་ན་ག་རེ་བྱེད་དགོས་ཀྱི་ཡིན་ན་དེ་གི་ཁོ་རང་གི་ད་ཁྱད་ཆོས་ཚང་མ་འདི་ན་འདུག་ང་ཚོ་གི་ཁོ་པི་བྱེད། ཨ་ནི་ད་འདི་ལ་ང་ཚོ་གི་དཔེ་མཛོད་སུ་ལ་སྤྲད་གི་ཡོད་ན་དེ་དཔེ་མཛོད་དེ་གི་མིང་འབྲི་དགོས་ཀྱི་འདུག་ང་ཚོ་གི་ཡིན་ན་ད་དཔེ་མཚོན་གྱི་ཆེད་དུ་ཡང་བསྐྱར་ཨ་ནི་ས་ར་ཟེར། འོ་ས་ར་འདྲ་དེ་བྲིས་ནས་བྲིས་ཆ་ན་འགྲིག་གི་འདུག་འོ་དེ་ནི་ཇི་ག་འབྲི་དགོས་ཀྱི་ན་ག་རེ་བྲིས་བྲིས་རེད། དེ་ཅི་དེ་ནི་ང་ཚོ་གི་འདི་ནང་གི་ཁྱད་ཆོས་དེ་ཚང་མ་དེ་other ཟེར་ཡ་དང་ཨ་ནི་Google ཟེར་ཡ་དེ་ཚོ་ཉར་ཚགས་བྱེད་ས་འོ་དེ་ཚོ་ཚང་མ་བྲིས་ཆ་ན་འགྲིག་གི་འདུག་དེ་ནི་Copy App ཟེར་བ་དེ་ནི། ད་འདི་ཚང་གཉིས་དུས་སུ་འགོར་སྲིད་པ་རེད། ནང་ལོགས་ལ་ཡང་རྒྱུ་ཆ་མང་པོ་ཅིག་ཡོད་རེད་བ། དེ་འདྲ་ཡིན་ན་སོ་སོ་དུས་སུ་སྒུག་དགོས་ཀྱི་ཡོད་རེད། འོ་དེ་ཨ་ནི་ངོ་བཤུས་བྱས་ཚར་སོང་ཨ། དེ་ནི་མཉེན་ཆས་ཁོ་རང་ད་ག་རང་འདི་ན་ཤར་བསྡད་ཤག་དེ་ནི་ད་དུང་ཁྱེད་རང་གི་ད་མཉེན་ཆས་ངོ་བཤུས་བྱས་ཚར་བ་དེ་ཁོ་པི་བྱས་ཚར་བ་དེ་ལ་ཡང་འགྱུར་བ་གཏོང་དགོས་ཀྱི་ཡོད་པ་ཡིན་ན་འདི་ན་Setting ཟེར་བ་ཅིག་འདུག་ཨ། འོ་དེ་ཅི་ནང་ཕེབས་པ་ཡིན་ན་དེ་ནི་ཁྱེད་རང་གི་ད་འདི་ནི་མིང་འགྱུར་བ་གཏོང་དགོས་ཀྱི་ཡོད་ན་ཐོན་རིམ་དང་། ཨ་ནི་འདི་ནི་ཨ་ནི་དཔེ་མཛོད་ང་ཚོ་དཔེ་མཛོད་དཔེ་མཚོན་དེ་ལ་འདི་ས་ར་ཡིན་པ། ས་ར་གི་དཔེ་མཛོད་ཀྱི་ངོ་སྤྲོད་ཨ་ནི་རིགས་གང་ཡིན་པ། ཨ་ནི་ད་ཁོ་རང་གི་ཁྱད་ཆོས་འདྲ་བོ་དང་ཨ་ནི་དེ་ནི་འདི་དཔེ་མཛོད་ས་ར་དཔེ་མཛོད་ཀྱི་ངོ་སྤྲོད་བྲིས་ཆོག་འདི་ཚང་མ་བྲིས་ཆོག་གི་རེད། དེ་དང་ནང་བཞིན་གྱི་ད་འདི་ནང་མ་ར་ཡང་ཁྱད་ཆོས་མང་པོ་ཞིག་བསྒྲིགས་ཡ་ཡོད་རེད་ཟེར། ཞིབ་ཚགས་པོ་དེ་སོ་སོ་གི་ལྟ་རྒྱུ་གྱིས། དེ་ནི་འདི་ནང་ཡ་ར་ཁྱད་ཆོས་མང་པོ་ཅིག་བསྒྲིགས་ཡ་ཡོད་རེད། དེ་ཡིན་ན་དེ་ཚོ་ཚང་མ་དེ་སྒྲིག་ཤེས་གི་མེད་ཡ་ཡིན་ན་མ་བསྒྲིགས་ན་ཡག་ག་ཡོད་རེད། དེ་འདྲ་ཅིག་དེ་ང་ཚོ་ས་ར་གི་དེ་འདི་ངོ་བཤུས་བྱས་ཚར་སོང་བ་རེད། ད་ང་ཚོ་གི་འདི་སྒང་ནས་ཅིག་ད་ལྟ་འདི་ཨ་ནི་མཉེན་ཆས་སྔོན་མ་གཉིས་ཡོད་པ་དེ་ད་གསུམ་ནས་བྱས་ནས་ས་ར་གསར་པ་སླེབས་འདུག་དེ་ནི་ས་ར་ཁོ་རང་སྒང་ལ་ཅིག་མནན་པ་ཡིན་ན་ཨ་ནི་འདི་ནས་སླེབས་ཡོང་གི་ཡོད་རེད། དེ་ད་འདི་ནང་མ་ར་ང་ཚོ་གི་དཔེ་མཚོན་ཁ་ཤས་དེ་བཞག་བཞག་ཡོད་རེད། དེ་འདྲ་ཡིན་དུས་ན་ད་འདི་ནང་ལ་ཁྱེད་རང་གི་ད་དཔེ་ཆ་རེ་རེ་ད་ནི་ཡང་ན་དཔེ་མཛོད་དེ་ནང་ང་ནི་དཔེ་མཛོད་དེ་གི་སྐོར་འབྲི་དགོས་ཡོད་ར། ད་དེ་འདྲ་འབྲི་དགོས་ཡོད་པ་ན་འདི་Library Information ཟེར་རྒྱུ་དེ་ནང་ལ་སོང་བ་ཡིན་ན་འདི་འདྲ་ཅིག་ཡོད་རེད། དེ་ནི་ཁྱེད་རང་གི་གསར་པ་སྣོན་དགོས་ཀྱི་ཡོད་པ་ཡིན་ན་འདི་ཐད་ཀ་ཅིག་མནན་པ་ཡིན་ན་འོ་འདི་ནང་མ་ར་སྣོན་ས་ཡོད་རེད། དེ་ནི་save བྱས་ན་ཚང་མ་དེ་ནང་ཉར་བསྡད་ཀྱི་རེད། དེ་ན་གཅིག་ཅིག་དེ་ནི་About ཟེར་རྒྱུ་དེ་འདི་ང་ཚོ་ས་ར་རེད་འདུག་ས་ར་འདི་ཁོ་རང་གི་ངོ་སྤྲོད་ཚང་མ་གང་བྲིས་པ་དེ་ཚང་མ་འདི་ནང་མ་ར་ཡོང་གི་ཡོད་རེད། འོ་དེ་འདྲ་གཅིག་ཅིག་དེ་ནི་ཁྱིམ་མི་གཞན་པ་ལ་འདི་གི་མཉེན་ཆས་དེ་བརྒྱུད་སྐུར་བྱེད་དགོས་ཀྱི་ཡོད་པ་ཡིན་ན་འདི་ནི་share ཟེར་རྒྱུ་སྒང་ལ་མནན་ནས་དེ་ནི་བསྐུར་ན་འགྲིག་གི་ཡོད་རེད། དེ་འདྲ་གཅིག་ཅིག་དེ་ནི་ཕྱིར་ད་ང་ཚོ་ལས་ཀ་ལས་ས་དགོས་ན་འདི་སྒང་ལ་ཅིག་མནན་ན་ཏག་ཏག་ཡོང་བསྡད་ཀྱི་འདུག་དེ་ཅིག་འདི་ནི་ང་ཚོ་གི་དཔེ་མཚོན་བཞག་བཞག་པ་དེ་ཚོ་ཚང་མ་དེ་རེད། ད་ང་ཚོ་གི་འདི་ལས་ཀ་ཅིག་མ་དགོས་པ་ཡིན་ན་འདི་ན་ཡང་བསྐྱར་edit བྱེད་དགོས་ཀྱི་ཡོད་པ་ཡིན་ན་ཡང་ན་སུབ་དགོས་ཀྱི་ཡོད་པ་ཡིན་ན་དེ་ཚང་མ་འདི་ན་འདི་ནང་ལ་འདུག་འོ་འདི་ཚང་མ་སྒང་ལ་མནན་དགོས་ཀྱི་རེད། དེ་ནི་ང་ཚོ་གསར་པ་ལེན་དགོས་ཀྱི་ན་འདི་ཅིག་ཨ་ནི་ད་ང་ཚོ་གི་ཨ་ནི་རྫུན་མ་ཅིག་ལེན་ནས་ད་ཚོད་ལྟ་བྱེད་དགོས། ད་འདི་གི་ཁ་པར་ནང་ཡིན་ད་ཡིན་ན་འགྲིག་འདི་ནི་QR code scanner ཡོད་རེད། ད་QR code ལྟ་ས་དེ་ཡོད་རེད། ཡིན་ན་ཡང་ང་ཚོ་གི་ད་ལྟ་འདི་ནང་མི་དགོས་པ་ཅིག་ནི་དེ་ཅིག་དེ་ནི་འདི་ISBN དེ་ཅིག་མི་དགོས་པ་ཅིག་དེ་ན་འདི་ལ་ག་རེ་རེད་ལབ་ན་library ན་ཟིན་རྫུན་མ་བཟོས་བྲིས། ད་ང་ཚོ་ལས་ཀ་དངོས་སུ་བྱེད་དུས་ན་རྫུན་མ་བྲིས་ཉན་གི་མ་རེད། དེ་ཅིག་ད་འདི་ལ་དཔེར་ན་བཀྲ་ཤིས་ན་ཅིག་རྩོམ་པ་པོ་ཅིག་དེ་ནི་book cover ལེན་དགོས་ད། དེ་ལ་ང་ཚོ་འདི་ཅིག་ལེན་ད་དཀྱིལ་མ་ནས་གང་ཡོང་རང་བ་ཅིག་ལེན་དགོས་ད། ད་འདི་ཡིན་པ་ཆ་བཞག་ཨ་ནི་འདི་ཅིག་ལེན་པ་ཡིན་ན་འདི་ཚང་མ་འགྲིག་སོང་ཨ། ཨ་ནི་ཡང་འགྲིག་མེད་པ་ཡིན་ན་ཡང་ཁྱེད་རང་གི་འདི་ནས་ཡང་ཁྱེད་ཁོ་རང་གི་ཐོག་ནས་བསྐྱར་དུ་ལེན་ན་འགྲིག་གི་རེད་ད། འོ་དེ་ཅིག་ད་save བྱས་ན་འདི་ཏག་ཏག་འགྲོ་སོང་། ད་ང་ཚོ་མཉེན་ཆས་འདི་ཚོ་ག་བ་ཡོད་རེད་ཟེར་ཡ་བརྗོད་ར། འདི་མཉེན་ཆས་ཀྱི་ནང་ནས་ད་ནང་འཇུག་བྱས་པ་གི་དཔེ་ཆ་གི་རྒྱུ་ཆ་དེ་ཚོ་ཌེ་ཊ་དེ་ཚོ་ག་བ་སླེབས་ཡོད་རེད་ལབ་ན། ད་ཁྱེད་རང་གི་ཏན་ཏན་འདི་ནང་ལ་ནང་འཇུག་བྱས་པ་གི་Gmail ཅིག་ཡོད་ར། དེ་གི་Gmail དེ་གི་Google Drive ནང་ལ་འགྲོ་དགོས་ཀྱི་ཡོད་རེད། དེ་ནང་འགྲོ་བ་ཡིན་ན་ཁྱེད་རང་གི་དེ་འདི་ན་My Drive ཟེར་ཡ་ཅིག་འདུག་འོ་དེ་ནང་སླེབས་བསྡད་ཡོད་རེད། འདི་ནི་Sheet ཟེར་ཡ་ཅིག་འདུག་དེ་ཅིག་Sheet ཟེར་བ་དེ་ད་འདི་ནང་ལ་ཡོད་རེད། རྒྱུ་ཆ་ཚང་མ་འདི་ང་ཚོ་གི་move བྱེད་ཆོག་གི་ཡོད་རེད། འདི་ཙི་ཙི་ཡིན་ནོ་ཅིག་Organize Move Move ཅིག་དེ་ནི་ང་ཚོ་གང་འགྲོ་དགོས་དགོས་ལབ་ན། ང་ཚོ་གི་འདི་ན་ད་ངས་ཞིབ་ཚགས་པོ་འགྲོ་གི། ད་འདི་ནི་Share Drive དེ་སྒང་ལ་ནི་ཨ་ནི་བོད་རིག་པ་ཟེར་ཡ་ཅིག་དཔེ་མཛོད་རིག་པ་ཟེར་ཡ་ཅིག་འདུག་དེ་ནང་ཕེབས། དེ་ནི་ང་ཚོ་གི་རྒྱུ་ཆ་དེ་དཔེར་ན་འདི་ནང་ཡོད་པ་ཅིག་དེ་ནི་ང་ཚོ་འདི་ན་ས་ར་ཟེར་ཡ་ཅིག་འདུག་ང་ཚོ་དེ་ས་ར་ཡིན་པ་ཡིན་ན། དེ་ནང་ལ་འདི་ན་move འདི་ཚང་མའི་move ཅིག་བཏང་ན་འགྲིག་གོ་རེད། འོ་ད་ ད་ནི་ད་ཁོ་ག་བ་སླེབས་སོང་ཡོད་རེད་ལབ་ན། འོ་འདི་ནང་ནས་བོད་ཀྱི་དཔེ་མཛོད་རིག་པ་གཅིག་དེ་ནས་ད་ང་ཚོ་འདི་ནང་ལོགས་ཀྱི་ད་ས་ར་ཟེར་བ་བརྗོད་པ་དེ་ནང་བཞག་ཤག་རེད། འོ་འདི་འདི་ནང་ལ་ད་ངས་སོ་སོ་གི་ཆུ་ཚོད་ལྟར་ན་འགྲིག་འདུག་གལ་སྲིད་ཁྱོད་ལ་དོན་སྔ་ཕྱི་ཁ་ཤས་ཤིག་ཡོད་པ་ཡིན་ན། ཨ་ནི་འདི་ཡིན་འདི་ཡིན་གྱི། ད་ནི་ཌེ་ཊ་གྱི། དེ་ནས་འདི་ཐད་ཀ་ཡོང་ཕྱིར་ནས། དེ་ནས་ང་ཚོ་གི་འདྲ་པར་ཅིག་གི་རིགས་ཅིག་ཡོད། ད་འདྲ་པར་འདི་ནང་ལ་ཡོད་རེད། ད་འདི་མཚམས་ནས་ང་ཚོ་གི་འདི་ནང་ལ་སླེབས་བསྡད་ཡོད་རེད། ད་མདོར་བསྡུས་ན། དེ་ཅི། དེ་ནས་ང་ཚོ་གི་ཕྱིར་ར་སོང་། དེ་ནས་འདི་ནས་library data ཟེར་ཡ་ཅིག་འདུག་དེ་ཚང་མ་ད་ལྟ་ང་ཚོ་གི་རྒྱུ་ཆ་ཚང་མ་འདི་ནང་མར་ཡོད་རེད། ལྟ་བ་ཡིན་ན། དེ་ང་ཚོ་གི་འདི་ནང་མར་རྫུན་མ་ཅིག་བྲིས་པ་འདི་འདི་རེད་ཅི། ཨ་ནི་འདི་ན་དཔེ་མཛོད་ལ་ཡིན་པ་རྩོམ་པ་པོ་བཀྲ་ཤིས་བྲིས་པ། དེ་ཚང་མ་གི་པར་གི་དང་ཨ་ནི་དེ་ཟླ་ཚེས་ལ་སོགས་པ་ཚང་མ་འདི་ནང་ཡོད་རེད། འོ་ད་འདི་གི་ལྟ་སྟངས་འདྲ་བོ་དེ་དེ་འདྲ་བོ་ཟིག་རེད། དེ་ནས་ངོ་བཤུས་བྱེད་སྟངས་དང་དེ་ནས་ང་ཚོ་གི་བེད་སྤྱོད་གཏོང་སྟངས་དང་དེ་ནས་ག་རེ་ལབ་དགོས་རེད། ཁོ་རང་གི་ཌེ་ཊ་དེ་ཚོ་ས་ཆ་ག་བ་ཡོད་མེད་ཀྱི་མཚམས་ནས་ངོ་སྤྲོད་དེ་དེ་ཙམ་གྱིས་འགྲིག་པ་ཅིག་ཡིན། ཐུགས་རྗེ་ཆེ།